འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཡོད་པ་ཚང་མ་ག་རེ་ཞུ། ད་ལྟ་ལྡི་ལི་ཉི་མ་གཉིས་བར་དུ་ཡོད། ཨ་ཅོང་ཚང་མ་ཉལ་བསྡད་ས་རེད། ནི་ང་སྐྲ་ཀ་ལར་ཅིག་བཏང་ག་འགྲོ་བསམ་སོང་ཡོད། སྐྲ་ཀ་ལར་ག་རེ་བཏང་དགོས་ན་མགོ་ཚོས་མ་སོང་། ད་བྷ་རའུན་ལོ་ཞིག་བཏང་ཡིན་འགྲོ། དེ་ཡང་བ་ལི་ཡ་ཞིག་བྷ་རའུན་བ་ལི་ཡ་ཞིག་བཏང་དགོས་ན་མེད་ན། ཡང་བྷ་རའུན་གྷི་རེ་ཡིཤ་འགྲོ་ལ་འོ་རེད། སིལ་ཝར་ཊའིབ་འགྲོ་ཧ་མ་སོང་། ད་ལྟ་ཡི་ལས་ཆུ་ར་མ་བི་རུ་སོ་ས་མ་མི་ཡོང་གི་འདུག་ཡ། ཡུལ་དབང་ས་ལོང་འགྲོ་དུས་དང་པོ་ནི་ཨེ་པོའིན་མེན་ནས་མ་ཁོང་ཚོ་ཞོགས་ཀས་ཆུ་ཚོད་10་པ་གོ་པི་འདུག་10་པ་རང་ཨེ་པོའིན་མེན་ནས། ཞོགས་ཇ་ཟ་རྒྱུ་ཡིན། ཁ་ལག་ཟ་འགྲོ་ཟ་ཐང་། གནམ་གཤིས་ཨོ་སི་ཏི་རི་ཡ་ངས་འོ་ཆུ་འདི་གྱོང་བ་ཕྱིན་པ། ང་འོ་ཆུ་མང་ཆེ་པེག་བྱས་པ་གང་ཞིག་མཐོང་ཡ་མི་འདུག་ཡ། འདི་རང་། ཨ་ད་ཐོ་ལོ། སྐྲ་ཡིན་བྱས་ད་མེད་ག་ཞིག་ཧ་ལས་མི་འདུག་ལ། མགོ་དེ་བ་ཤིའུ་དེ་ད་གཟུགས་པོ་མ་འཇོན་ནི། མགོ་དེ་བཏང་ལ། ད་ཡང་སྐར་མ་39་ལ་ཟ། གྲོ་དང་། བྷྲེག་ཕ་སི་ཟ་འགྲོ་སོང་ཆུ་ཚོད་ཡོད། ཇ་ཅིག་དང་བིས་ཀིཊ་ཅིག་ཁྱེར་ནས་བ་ལ་ཟ། ད་ལྟ་ཆུ་ཡོད་རེད་གྲོ་ཡོད་སྐབས། གཉིས་ཚོད་དྲུག་ཏུ་ཁྱེར། ངས་ཇ་དང་བིས་ཀིཊ་ལ་ཟ། ལོག་སུ་རྒྱུ་ཧ་ར། This the miss out of fresh to feel age, not a ད་ནམ་ཀྱི་མ་ཤ་བ་ཡིན་ཏེ་སུ་ཡ་ལེན་པ། ད་ཀྱི་མ་ཤ་བ། རྡོག་པོ་གཏིང་མེད་ལ། ལས་ཚ་སོ། ལམ་ཐད། ཨོ། ད་ང་དེ་མ་ལ་སེམས་ཅན་འགྲོ་དེ། བེཇ་མོག་མོག་ཧོར་པླེ་ཊི་གཉིས་ཟིན་པ། སེ་བའི་ཧོར་ཡོད་མང་པོ་ནི། ད་འགྲོ་ཡ་དེ་ནི་མ་ས་རོ་ཤི་ནི་ཐོན་འགྲོ་ཡ་ཡིན། ང་མགྱོགས་སུ་སྤྲོ་ནམ། སུ་དུ་སོ་ལེ། ཁྱེད་ལེ། ཀ་སི་ཊོ་མར་ཞུ་ལི་དུ་མ། ཨ་མ་ཅག་ད་ང་འགྲོ་དུས་ལ་ཕིང་ས་ཁ་མ་རྐྱང་ཆེན་ལྡན་པ། ཉི་མ་སློབ་གྲྭ་གཅིག་པ་ར་ཁྱིའུ་རུ་ཤི་ཏོ་ཡིན་ཤ། ཁོ་མོ། ཁྱེད་ཚོ་མོ་བལྟས་ཡོད་པའི་མོ་འདིའི་ཆ་ཆར་གར་ས། ཀུན་དགའ་ཆོས་འཛིན། མོ་ནམ་ཆེ་ཆ་ནན། ང་ཚོ་ཉི་མ་རུམ་གཅིག་པ་ར། ཁ་མ་རྐྱང་ཆེན་བསྡད་བསྡད་ཅིང་ན་ད། ཀུན་དགའ་ཆོས་འཛིན་མོ་ར་ཐུག་མ་སི་ཡ། ད་རྗེས་ལི་ར་ད་ག་ས་ཁ་ལ་རུ་ས་འགྲོ་ལེན་པ་ད་ད་དུས་ཚོད་གོ་མི་འདུག་ཁ་ལ་སིམ། ཏ་ཅང་ཚོ་གི་བཀྲ་ཤིས་ད་ལ་ར་མང་ཁྱི་མ་ཡོད་ཞིག་ཏུ་ཁྱིམ་ཚོ། ཡིན་ད། ག་གི་ཡ། སྲུ་མོ་ཀ་ལ་སྙིང་རྗེ་མོ་ཆ་དེ་ཏྲ། སྙིང་རྗེ་མོ་ཆ་དེ། ག་གམ་ཟེ་མ་ཆ་ཤི། འཛམ་གླིང་ནང་མཛེས་ཤོས་སུ་རེད། ཤེས་གོ་ཤེས་གོ་འཛམ་གླིང་ནང་མཛེས་ཤོས་སུ་རེད། སུ་རེད། སུ་མཐོང་སོང་ལེ་ད་ཡ། ཆོང་ཆོང་། ཡང་རེད་ལེ། ཆང་ས་ནས་དེ་ཞེ་དྲག་ཉེ་མེད་གཉིས་དེ་ཁོ་རང་གཉིས་རེད། ཁོ་རང་གཉིས་ལ་སི་ཀྲི་ཆབ་ལ་ཡ་ཆབ་ད། དེ་རེད་དེ་རེད། ཡང་མ་རེད། ད་དེ་ཕེ་རེཤ་ཇུས་འཐུང་ག་ལེ་ཡིན། དེ་ལ་ང་ཨོ་རེན་ཇི་འཐུང་ཡ་པ། པ་པ་ཡ་ཁ་ཚང་འཐུང་ཡ་དེ་པ་པ་ཡ་ཅེ་ར་ཡིན། སོ། མོ་བ་ཞག་པོ་ཟེར་འདུག་ད་དེ་ས་རུ་ཤི་ནི་འགྲོ་ཡིན། སོ། ད་དེ། ལེགས་སོ། Oh my God, video कर। अभी जब भी हमारे ད་དེ་ཅ་ལག་ད་ད། ང་ད་ཡ་ཀིབ་ཏོར་ཤིན་ངན་པ། ད་དེ། ཨོ་ད་ཚ་སོ་མར་ཀེ་ཊི་ཏག་ཏག་རྫོགས་སོ། ཨ་ནི། བེག་ལ་གང་རག་སོ་ལ་ཡ་ང་ནི་དེ། མེན་གོ་དུང་ནག་པོ་ཞིག་རག་སོང་། ཏག་ཏག་ལ་སི་ཇོ་ག་ལང་མོ་ལ་རག་སོང་ཡ། ལ་སི་ཇོ་ག་ལང་མོ་ཏག་ཏག་གོ་དུང་ནག་པོ་ཞིག་རག་སོང་ཡ། ང་ཚོ་ག་ཅི་དེ་ལ་སླེབས་ཡོད་ག་ཅི་ང་རང་དེ་རང་ལ་སླེབས་ཡིན་ལ་ཡ་ཇོ་ར་སག་སེ་སི་ཆ་སྟེ་ད་བེག་ཏུ། སྙིང་རྗེ་ལ་གར་ཉོ་མི་ཧོལ་ཏེ་འོང་ལ་ཁྱོད་ཚོ། ད་ལྟ་འོང་ང་དེ། པན་ཇབ་བ་སི་ཏི་འགྲོ་ཡོད། པན་ཇབ་བ་སི་ཏི་ཁོ་ལ་ལ་ན་འགྲིག་ར་ཕར་ལེན་དུས། པན་ཇབ་བ་སི་ཏི་ང་ཆུ་བ་ནས་འོ་ཡ་ད་འོ་ཆུ་བ་ཙི་མེད་ཤ་ཡ། ད་ངོ་དེ་ནས་ཡིན། ཡ། ད་དེ་སླེབས་སོང་ང་ཚོ་པན་ཇབ་བ་སི་ཏི་གང་ཡོད་ཡ། ཉེ་ལ་འགྲོ་ང་ཆུ་བ་ཙམ་ག་འགྲོ་རེད་ཡ། ད་དེ་པན་ཇབ་བ་སི་ཏི་ཁ་ལག་ཟ་ལེ་ཡིན་ནམ་ཡོད་ཉེ་མ་ཉེ་མ་ང་ཚོ་དེ། དེར་ཁ་ལག་ཤུ་ཟ་ཡི་རེད། ནོར་མ་ལི་འདི་མ་རེད་ར་ཕ་ཤུ་ཟ་ཡི་དེ་ར། ཨ་མ་ས་པ་དེ་དེ་ར་མང་པོ་ད་ང་ལས་ཡོང་དྲན་པ་སུ་ཡོང་མི་འདུག་ར་ཅིག་ཆུང་ཆུང་ས་ཡ། ལས་དུས་ག་རེ་ཡིན་ནས་དེ་རྙིང་པ་ཉོས་བྱས་དེ་ནས་རང་ནས་ཟ་ཡི་ཡོད་ར། ཨ་ན་ནཱན་ཞིམ་མདོག་ཁ་སུ་ལི་ཤི་ནཱན་ཟ་ར། ཏན་དུ་རི་རོ་ཊི། ཏན་དུ་རི་རོ་ཊི། ཨན་ཚེ་གཉིས་ང་ར། ཨ་ལུ་གོ་བི་ཧབ་པི་ལེ་ཊི་ར། ཧབ་རེ་ལ་ཟ་འོ་ཡིན་ཧབ་མ་ཡིན་པ་ཡིན། ཨ་ཡ་སེ་ཏེ་ཆུ་ཆུ། ཏ་ལི་ཏེ་སྤ། ཨ་མ་ཧབ་ཏེ་ཤི་ན་ལ། ཧབ་ཏེ་དང་ཡར་དོན་ད། སི་བི་བོའི་ཁ་ཚོར། ཤིམ་འདྲ་བྱུང་སོང་། ཆུ་ལོ་ད་ལྟ་བར་དུ་ཡང་རྒྱ་གར་ལས་ནས་ཡང་ཁ་ལག་ཟ་ཆུ་ལོ་འགྲོ་བྱེད་ར་ཟ་ཁང་ཚང་མ་ཡང་ཞིམ་ཤོས་འདི་རེད་ད་རིང་ང་ཆེ། ཚ་སོ་ད་དང་མི་ཡང་གོ་ཐུང་དང་གོ་ཁ་ཤས་ཤིག་རྐང་པ་ཆུང་ཆུང་བཟོས་རྩེ་མེ་སྤྲད་འབའ་ནས་ང་བྱུང་། ད་དེ། ཟམ་པ་གསར་བ་འདི། ཕ་ཁོང་ཚོ་གི་ཟམ་པ་འདི་མར་བཏང་དོ། དཀའ་ལས་ཁག་འདུག་ད་ཡ། ནས་ཡག་པོ་བཟོས་ཤག་ཨོ་ད་འདི་ཡ། ནས་ས་རོ་ཤི་ནི་ནས་ལས་ཨ་ནི་ཏི་ཞིག་མ་སཱཇ་ཐད་ཀར་བྲོས་ད་མ་སཱཇ་ཚང་མ་སྒོ་རྒྱག་ཚར་ཤག་ཨ་ནི་ངས་ཁྱོད་ཚོ་ལ་ད་རིང་ཡ། ཧོལ་ཏེ་ཝང་སམ་ས་རོ་ཤི་ནི་གར་གར་ཉོས་ཡོད་མེད་ཡ། ངེད་ཀྱིས་ད་རྒྱ་གར་པེ་ཤ་ཚང་མ་བསྡོམས་ཨ་ནི་ཡུ་རོ་ལ་རྩིས་ཀྱིས་ད་ང་འགྲོ་ན་ཡུ་རོ་པེ་ཤ་ཁྱེར་སླེབས་དགོས་ར་ནི་ཡུ་རོ་ལ་སྤོ་ཡ་འགྲོ་སོང་ལ་སྤོ་ཡ་ཡ་ངེད་ཀྱིས་ཨན་ཌར་20ཡུ་རོ་ར་ད་ལོ། ཨ་ནི་རྒྱ་གར་ལ་ན་20ཡུ་རོ་ལ་ན་སྒོར་མོ་2000ཟེར་ར་སྒོར་མོ་2000གི་ནང་ལོགས་ལ་ག་རེ་རག་ཡོད་མེད། ཨ་ནི་ཡུ་རོ་20གི་ནང་ལོགས་ལ་ག་རེ་རག་ཡོད་མེད་ད་རྒྱ་གར་སྒོར་མོ་2000ན་ཅ་ལག་ག་རེ་རག་ཡོད་མེད་ངས་ཁྱོད་ཚོ་སྟོན་དགོས་བསམ་སོང་། དང་པོ་དེ་ངས་ད་ལྟ་གྱོན་ཡོང་། དེ་ཡིས་ང་ས་དེ་ངས་དེ་ལས་ར་དོ་ལོ་ཅན་གྱིས་མ་སཱཇ་བཏང་ན་ད་དུང་ལུག་ལུག་གྱོན་འོ་ད། ཉི་མ་འདི་གྱོན་པ་ངས་འདི་ངས་ས་ག་ཟ་གི་ཟེར་ཆོག་ད་ཚང་མ་འབོག་དེ་ལས་ད་ཅ་ལག་ཡོད་རྒྱུ་ཚང་མ། དང་ཤོས་འདི་གོས་ཐུང་ནག་པོ་དེ་རེད། དེ་ཡ་ཚོང་ཁང་ལ་འགྲོ་དུས་ངས་ཟེར་ཡ། ང་ནག་པོ་ཞིག་གོ་འདུག་ད་ལ་ཟེར། ད་ངས་ས་དེ་ངས་ཚང་མ་ཊ་རའི་བྱས་འདི་གོས་ཐུང་ཞིག་ད། ངས་སྒོར་མོ་200སྤྲད། དེ་ད་འདི་ཡ་ཏེས་ལུག་ལུག་འདུག་འདི་ང་ཕི་ཊིང་ཏེས་ཅིག་བཟོས་དགོས་འདུག་ཡ། ངེད་ཀྱི་ཇིན་སི་གཉིས་ཉོས་ཡ། དང་པོ་དུ་སྒོར་མོ་500་500ག་ཚོད་རེད། 550 550རེད་ཅེས་ལ་གོས་ཐུང་གཉིས་ཁོ་རང་། སྒོར་མོ་600སྤྲད། 600མ་རེད། 400སྤྲད་ཡ། 400། མ་རེད་གི། སྒོར་མོ་ཡ་600 600སྤྲད། སོ་རི། 200མ་རེད། 300རེད། འདི་གོས་ཐུང་ཏེས་ལུག་ས་འདྲ་ཤི་ཡ། ཏེས་400། དེ་ནས་མ་ཡོད་གོ་ལུག་ཡོད། ཁྱོད་མི་ས་ག་འདྲ་བྱུང་འདུག་ཡང་ཧུང་ཆུ་དེ། དེ་ངས་ཏེས་ག་ད་ངས་ཧུང་ཆུ་དེ་དང་ཇིན་སི་དེ་མཉམ་དུ་གྱོན་འོ་ར། ཇིན་སི་དེ་གྱོན་ནས་ངས་ཧུང་ཆུ་ཏེས་མང་པོ་གྱོན་འོ་ར། ཇིན་སི་དེ་རེད། གོས་ཐུང་ད་ང་གསུམ་མ་གཏོགས་རག་མ་སོང་ཡ། བེ་ཤ་ཀ་ལན་ཊི་ཤི། དེ་ཁྲ། ཁོང་ཚོ་མང་ཆེ་ལས་ད་དེ་ང་ཚོ་ཕ་ད་བེ་ཤ་ཀ་ད་ཀམ་ནི་ཚང་མ་ དུག་ལོག་རྙིང་པ་ཚང་མ་ཚུར་བཏང་དགོས་ལས་ད། ད་ངས་འདི་ག་ལ་ངས་ཧུང་ཅུ་ཁ་ཤས་ཤིག་གྱོན་སྟོན་གོ། ཧུང་ཅུ་དང་པོ་འདི་རེད། འདི་ཚ་ང་ཚོ་ཡ་སང་ཉིན་འདི་མ། ཡང་ལྡི་ལི་ཐོན་ས་གཞན་པ་འགྲོ་གོ་འོང་དེ་དེ་གྲང་མོ་རེད་ཡོ། ཨ་ནི་འོང་བྱས་ནས་ངེད་ཀྱི་འོང་ཅི་དེ་ཞིག་ཕུལ་འགྲོ་ཉན་པ། ཁྱོད་ཚོ་སང་ཉིན་གྱི་བི་ལོག་ལ་ཁྱོད་ཚོ་ག་པར་འགྲོ་གོ་རེད་གེས་བྱས་ནས་ཀོ་མེན་ནང་བྲིས་ཤོག་ཀུར་ཏ་གཅིག་ཀུར་ཏ་གཉིས་ཨེ་ལིང་བྱུང་འདུག་ཡ། ཨ་ནི་ཧུང་ཅུ་གཅིག་ཉོས་ཡིན། དེ་ཊྲན་སི་པེ་རེན་ཊི་རེད་ད། ཨ་ནི་ག་རེ་ཉོས་ཤག་ངེད་ཀྱི་ནའིཊ་སུཊ། Oh my gosh. ང་ནའིཊ་སུཊ་མང་སུ་ཉོས་ན་ཏག་ཏག་ད་ང་རྗེས་ལ་ཡོད་དེ་ནས་མ་པེ་རིས་མ་འགྲོ་སྔོན་ལ་ང་ནའིཊ་སུཊ་མང་དྲགས་ཉོས་ཡ་ཡོད། ནང་ལ་རྟག་པར་ཡ་དུག་ལོག་ཡ་འོང་རྒྱུ་ག་ལ་རེད། ཕྱི་ལོགས་གྱོན་ཡ་མེད་རྒྱུ། ཡག་པོ་ཧ་ལ་དེ་ཡག་པོ་གྱོན་ནང་ལ་གྱོན་བསྡད་གོ་ར། ཡོད་དོང་ཉུ་དེ་ཡ། ཨེ་འདྲ་གོང་ཨེ་འདྲ་ཁྱེའུ་དེ་ཡ། དེ་ད་ང་ཡོད་སེམས་པ་ཤོར་སོང་ཡ། དེ་མང་སུ་ཉོས་ཡ་རེད་ཤག་ནི་ཧ་བེ། ཧ་བེ་དང་ཨོང་སུ་ཞིག་གྱོན་ཡིན། ངས་འོང་རྒྱུ་འདི་གསུམ་ཅིག་ལ་སྟེང་ཡིན་སྟོན་གོ་ར་རེ་རེ་གྱོན། དང་པོ། འདི་ག་ངས་ཡ་འདི་བི་ཀི་ནི་འདི་མཉམ་དུ་གྱོན་གོ་ར། འོང་རྒྱུ་འདི་དེ་ད་དེ། འོང་རྒྱུ། སིལ་ཏོག་པོ་བྱས། ཇིན་སི་ད་ག་རེ་གྱོན་ནས་ད་བ་ལ་འོང་རྒྱུ་ཀའོ་དེ་ཚང་མ་འགྲོ་ར། སྙིང་རྗེ་དྲགས། ནང་ལོགས་ཀ་ཅིག་དེ་ཡག་དྲགས་འདུག་ཡོ། ལའིཊ་ཝེཊ། ད་ངས་འོང་རྒྱུ་ཀུར་ཏ་གཉིས་དེ་གྱོན་སྟོན་གོ། ཨ་ནི་དེ་ཀུར་ཏ་དང་པོ་དེ་རེད། ཀ་ལར་ཡོད་སྙིང་རྗེ་མོ་གདོང་པ་ལས་རིང་པོ་ཡོད་རྒྱུ་རེད་ཤག་འདི་ད་ང་གོས་ཐུང་དཀར་པོ་ཉོས་མེད། གོས་ཐུང་དཀར་པོ་ང་སྔོན་མ་ཡོད། ཧ་ལས་ངས་པེ་རིས་ལ་ང་འོང་རྒྱུ་གོས་ཐུང་དཀར་པོ་གཅིག་ཡོད་དེ་ལས་གཅིག་སོ། ཨ་ནི་འོང་རྒྱུ་གཉིས་པ་དེ་འདི་རེད། ཀུར་ཏ་གཉིས་པ་དེ། སྙིང་རྗེ་དྲགས། ནམ་གྱི་ང་ཀུར་ཏ་མང་ཆེ་ཡོད་ལུས་བྱས་ཨ་ནི་གྱོན་ར་ག་ལ། རྒྱག་པ་ད་ཡོར་ཙ་ཡིན་ནས་དེ་ལེན་པོ་མེད་རྒྱུ་རོ་ཡ། དེ་ཡིན་ན་ཕི་ཊིང་བྱས་དེ་ཞིག་གཟུགས་པོ་ཡོད་རྒྱག་པ་བའི་བཟོས་མི་འདུག་ཡ་ཏག་ཏག་རོ་མཐོང་གི་འདུག་ཡ། ལ་ཞིག་ངེད་ཀྱི་ནའིཊ་སུཊ་ཡོད་ན་མེད་ད་ངས་ནའིཊ་སུཊ་དེ་གྱོན་བསྡད་འོང་ར། ཨེ་འདྲ་སྙིང་རྗེ་མོ་འདུག་དེ་ཚོ་ཡོད་གོང་ཁེའུ་ར་སྟེ་ཡ། གོ་ནས་ཉོས་རང་ཡིན་ལ་ཡ་ཅོ་མང་སུ་ཉོས་ཡིན། འདི་ངས་ཊྲན་སི་ཤན་སྟོན་ཡིན་ཆེ་བ་ར། ཨེ་འདྲ་བཞིན་གཡུག་ག་ནི་གྱོན་འོང་ར། ཨོ། དེ་ད་ད། ག་འདྲ་སྙིང་རྗེ་མོ་འདུག་ཝའོ། ད་ད་ངས་ཕུལ་སྟོན་འོང་ད་དེ་ག་ལ། དེ་བྱས་ཡོ། སའི་ཛི་ཨེམ་བྲིས་ཤག་ཡིན་ནའི་ཏག་ཏག་རེད་ཤག་རྐང་པ་ཡོ་ཨོ་ཝར་རིང་པོ་མི་འདུག་རྐང་པ་ཡོ་ཨོ་ཝར་རིང་པོ་མི་འདུག་ཡ་ཏག་ཏག་རེད་འདུག་ང་ད་གཟུགས་པོ་ཡོ་ལྷོད་ལྷོད་ནང་ལོགས་ཀོ་ཊོན་ཀོ་རྐྱང་བྱས་ཡོད་དེ། གཞན་པ་ངས་ནའི་ལོན་ཅིག་ཉོས་རོགས་ཞེས་ནའི་ལོན་དེ་གོང་བཅག་ཡི་མི་འདུག་ཡ། ཨ་ནི་ཏག་ཏག་རེད་ཀོ་ཊོན་གཏོང་ས། ཀོ་ཊོན་འདི་ཚོ་ཕིག་སི་པ་རའི་སི་རེད་ག་ཚོད་དྲན་དྲན་པ་ཅིག་གོང་མོ། ཧོ། གོང་ད་ངས་ཚང་མ་བསྡོམས་ནས་ཁོ་ར་ཡ་ངས་ལ་ས་རྒྱ་གར་སྒོར་མོ་2000། ཨ་ནི་ཡུ་རོ་20་འགྲོ་སོང་ཡུ་རོ་20་ཏག་ཏག་དེ། ལ་ས་ངས་རིང་ལོས་ལ་ས་དེ་དེ་གོམ་སུ་འགྲོ། ཁོ་ཚོ་ལ་འདི་རེད་ཤག་ཡང་། དུག་ལོག་ཡང་ཕར་ལ་འགྲོ་ན་ད་དུག་ལོག་མང་། ཨ་ནི་གལ་སྲིད་ཕར་ལ་འགྲོ་ར་དུག་ལོག་མང་ཆེ་འདིར་འདུག་ད་ཡང་སའི་ཛི་གཅིག་འགྲོ་རེད་ཤག་ད་འདིར་འོ་ན་ཡང་ཏེས་བྲལ་ད་བྲིས་འདུག་ད་ཨེལ་ལ་ནས་འགྲོ་ཡ། ད་ང་ཡང་འདི་ཏེས་གཅིག་མང་སུ་ཡོད་ན་ཏག་ཏག་ཡིན་འགྱོད་པ་ཡོད་ཀྱི། ད་ད་འོ་ས་ང་དུས་ཚོད་ཡོད་རེད་ཡ། ནེག་སི་ཊའིམ་ལྡི་ལི་ལི་ར། ཡང་སྒོ་ནས་གཅིག་འགྲོ་ཡ་རེད་ཤག་དེ་དུས་ཡ། གྲ་སྒྲིག་དགོས་ར་ཕྱིན་འགྲོ་ཡ་རེད་ཤི་མི་སྐད་འགྲོ་བ་རྐྱང་། ད་ལྟ་ཏེས་ང་མིག་རྐྱང་ཡོད་མ་ར་ང་ཡ་རྗེས་ད་ག་ལོར། ཆུང་ཆུང་སུ་མང་པོ་འགྲོ་རྒྱུ་དྲན་པ་སུ་ཡོད་མི་འདུག་ཡང་། ད་ལྟ་སོ་སོ་ག་ལོག་རེད། ད་མི་ཆེན་པོ་ཆགས་ཡིན་ལ་ནི་འགྲོ་གི་རོ་ར་ད་སོ་སོ། ཨ་ཌལ་ཆགས་ནི་འགྲོ་གོ་ར་ནི། ཧ་གོ་མི་ཉམས་མྱོང་དེ། གཅིག་གིས་གཅིག་ཨ་དེ་ཤ་ཉོག་བཏང་གི་ད་ལན་རྒྱག་མི་ནོ། ཡིན་གི་ན་ཡི་ཅ་ཡེ་ལ་བ་ད་ཨ་མ་གཅིག་དྲི་གཅིག་དེ་ཡི་དོ། Oh my god. དེ་ད་ཡག་པོ་བྱས་མ་རེད། ད་རིང་ང་ཞིག་ལོག་ད་ལང་མཚམས་བཞག་ཡིན། ཨ་ནི་ཡ་ད་རིང་ང་རང་ཉི་མ་ཡོད་སྐྱིད་བྱུང་སོང་། ང་ལ་སྐྲ་ཡོད་རི་ཛལ་ཡོད་ཡག་པོ་དགའ་སོང་། གདོང་པ་ཡི་ཏེས་ཅིག་ཁ་ལོག་རེད། སྐྲ་ཡོད་མེད་ཆེད་དུ། ཨ་ནི་ངས་ག་ཞིག་མ་བ་ལེ་ཤ་ད་ང་ཡི་ལོ་གཉིས་དགུ་ཡིན་པ་ལ་སི་ཊའིམ་2024་རྒྱ་གར་སླེབས་དུས་ནས་ཤེས་ཤེས་ད་ལྟ་བ་ཅེ་བཏང་མེད་ད། འབྲས་བུ་ཡག་པོ་ཐོན་སོང་། ཨ་ནི་ང་ལ་ཡུ་ཊུབ་པ་བྱས་ལྟ་མཁན་ཡང་མང་པོ་ག་ལབ་རེད། ཡུ་ཊུབ་ལྟ་ཡོད་ལབ་མཁན་མང་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཡ་ང་ད་ཡང་ལ་ང་གི་མ་ལ་བི་ཌིའོ་བཟོས་ཡོད་ཚེར་གི་དོ་ཡ། ངའི་ཕོན་ཏེས་ཅིག་ག་ལབ་རེད་ད་17་ལ་འདི་དོ། ཁར་ཏུ་ཁྱི་ནས་ཏེས་ལེན་སི་ཀེབ་བཟོས་དོ། འོ་འདི་བཟོས་ནས་ཏེས་ཅིག་བཟོས་ཡོད་པ་མང་ཆེ། ཨེ་འདི་བཟོས་ན་ཏེས་ཅིག་ཧ་གོ་ད་མི། ག་དེང་སང་ད་མི་ཀེམ་ར་མ་རྒྱག་མཁན་མང་པོ་ད་བི་ཌིའོ་ལིང་ཙི་གི་ཙི། ཨེ་འདི་རོ་རེད་བསམ་མེད་ཅག So yeah, till then, take care, bye bye. ཨ་ནི་སང་ཉིན་ང་ས་གཞན་པ་ཅིག་ལ་འཁྱམ་འགྲོ་ཆུ་ཚོད་8་པ་ལ་ང་ཚོ་ཊེག་སི་ང་ཡིན་པ། ད་དུག་ལོག་ཁ་ཤས་དབྱེ་བ་བཅག་དགོས་ཡོད། དུག་ལོག་ཕར་ལ་འཁྱེར་དགོས་ཡ་དང་། ཨ་ནི་པེ་རིས་ལ་ཌའི་རེག་ཕིག་སི་བེག་ལ་གཅིག་ཡོད། ད་ལོས་ཀོན་ཏེ་ཅིག་ཆ་ཡ་རེད་ཤག་ཨ་ནི་ས་ཆ་གཅིག་ད་ལྟ་འགྲོ་ས་དེ་ལ་འཁྱེར་མི་དགོས་ཡ་བྱས། འདི་གི་རྗེས་ལ་འགྲོ་ས་ས་ཆ་ཡོད་ར། འོ་དེ་ལ་ཌའི་རེག་བསྐུར་ཡ་ཡིན་པ། ག་ལ་པ་ལ་ང་ཚོ་མི་ལི་མ་རེད། So yeah. ད་རིང་ང་བརྙན་ཐུང་ད་ག་རང་ཡིན། སྐད་ཆ་ཡོད་མང་པོ་ཆགས་སོང་ཡ། Till then, take care, bye bye. ཨ་ནི་གལ་སྲིད་ཁྱོད་ཚོ་ངའི་བི་ཌི་ཡོ་ད་ལྟ་བལྟས་ཡོད་ན་གཅིག་བྱས་ན་ཆང་ས་བི་ཌི་ཡོ་ད་ལྟ་ལྟ་ཡོད་ཀྱི་མ་རེད། ཨ་ནི་དགོངས་པ་མ་ཚོམ་ལབ་ཡིན། ག་ལབ་ན་ངེད་ཀྱི་ཆང་ས་བི་ཌི་ཡོ་དེ་ཡ་ད་ག་ལ་བར་ཏིས་ཕྱིན་རྗེས་ཁོ་ཡོད་མང་པོ་རྒྱག་ཡོད་རེད། ངས་ཏིས་ཚང་མ་པར་2་འགྲོ་ལ་མ་བཟོས་རན་པ་པར་1་ལ་མིན་ཚོས་ལྟ་ནས་གཅིག་དེབ་གཅིག་ལྟ་ཡ་བྱོས་སྒུག་བསྡད་པ་ཁྱིའི་མ་ར་འོན་ཏེ་ཁོ་ད་ལྟ་ཏིས་ཅིག་འགོར་སྒུག་འདུག་ལ་ས་དུས་ཚོད་ཁོ་ང་བདུན་ཕྲག་ཉི་མ་བདུན་ཕྲག་གཅིག་སྤྲད་རེད། དེ་ཏིས་མང་ང་འགོར་ས་རེད། དགོངས་འགལ་མེད་པ་ཞུ་རྒྱུ་ཡིན། ངས་ཀྱི་ཆང་ས་བི་ཌི་ཡོ་ལ་ག་ལབ་རེད། ད་མིས་མ་ཆ་ཉེ་མ་འཁྲུལ་ན་སབ་སི་ཀ་རའིབ་བྱེད། སབ་སི་ཀ་རའིབ་བྱེད་བཅུག་པོ་མ་རེད་ད་ཡ། ནོ་ཊི་ཕི་ཀེ་ཤན་བེལ་ཨོན་བྱེད་ཡ་སོ་ངེད་ཀྱི་བི་ཌི་ཡོ་ལྟ་བ་དེ་ཁྱོད་ཚོ་ལ་ནོ་ཊི་ཕི་ཀེ་ཤན་སླེབས་ཀྱི་བསྟན་འཛིན་སྨིན་སྐྱིད་ཀྱིས་ཨབ་ལོཌ་བྱེད་སོ་ལ་ཞིག་ཡ། སོ་ཡ་ཨེ་འདྲ་རེད། Till then, take care, bye. ད་པེ་ཀིང་བྱེད། Love you.